མི་རིགས་ལ་ཞབས་ཕྱི་ཐང་ཟིག་བསྟན་པ་ལ་ཞབས་ཕྱི་ཐང་ཟིག་གལ་ཏེ་དེ་མ་ཐུབ་ན་ཡང་དེ་ཞབས་འདྲེན་དུ་མི་འགྱུར་ན་ཟིག་སོ་སོ་འཇོན་ཐང་མེད་པ་རེད་བ། ཨ་ནི་ཨ་ཅེ་ལ་འདང་རྒྱག་ཞུ་ཉེ། དངོས་གནས་དྲང་གནས་མདང་དགོང་དགོང་དག་ཡིན་ན་ཁོ་རང་ཚོ་ང་བྱོལ་སོང་ཞིག་ཐུག་སོང་ང་ལ། ད་གནས་ཚུལ་འདི་ག་མི་ཚེ་གཅིག་བརྗེད་ས་མ་རེད། ཐ་ན་མདང་དགོང་གཉིད་ལམ་ལས་འདི་བཏང་འགྲོ་ཞིག་བྱས་ཙང་ཁྱེད་རང་ཚོ་ཡིན་གཅིག་མིན་གཅིག་བརྙན་ཐུང་འདི་ངེས་པར་དུ་གཟིགས་ཚར་གནང་ཤོག་ཨ། འདི་ང་རང་ཚོ་ད་ལྟ་སྤྱི་ཚོགས་སྒང་ལ་ཡང་གནས་ཚུལ་དེ་མང་པོ་ཞིབ་ཆ་ཐོན་ཡོང་གི་འདུག་ལ། རྣམ་ལྷན་རྒྱས་སྐུ་ཁམས་བཟང་། ང་རྒྱ་འབྲོག་མོ་ཡིན། ད་མདང་དགོང་དགོང་དག་རེད་བ། ང་དང་ངའི་ཅོ་འདི་བར་ལས་ཀའི་རྐྱེན་པས་ཕྱི་པོ་རུ་ཞིག་འོ་ཡ། ཨ་ནི་ཕྱི་ལོགས་ལ་ཡོད། ཨ་ནི་དེ་འདྲ་ཡིན་དུས་ཙམ་པ་ཨ་ནི་ང་གཉིས་རེད་བ་ཁང་པའི་ནང་ལོགས་དེ་ལས་ཀ་བྱེད་ཀྱི་ཡོད། ཨ་ནི་ཧོབ་ད་ག་ལ་ལམ་ཁ་ཟུར་ནས་རེད་བ་གཟབ་གཟབ་ལ་བཏང་པའི་སྐད་ཞིག་ལྷག་སུ་གུག་འདུག་ད་ང་ཕུད་པའི་སྒེར་པ་ང་གཉིས་ཕུད་པའི་ད་དུང་ཉེ་འགྲམ་གྱི་མི་དེ་གའི་ཆ་ཚང་མར་ཕྱིན་བྱས་ག་རེ་བྱས་སོང་ག་རེ་བྱས་སོང་བལྟས་སོང་ང་ལ། ཨ་ནི་ལྟ་དུས་ཙམ་པ་ག་རེ་བྱས་འདུག་ཟེར་ན། འོ་ཡ། ཨ་ནི་ཅོ་ཅིག་གིས་ཨ་ཅག་ཅིག་ལ་བའི་གཟབ་གཟབ་ལ་ས་ཞིག་བཏང་བྱས་ད་དུང་ལ་འཐེན་གྱི་བསྡད་ཤག་ད་མི་ཨ་འདྲ་བསམ་སྟངས་དུས་ཙམ་པ་ག་རེ་ཡིན་ན་བསམ་གྱི་རེད་བ། ང་ཚོ་ལ་བལྟས་བསྡད་པས་ཨ་ནི་འདི་ཅོ་འདི་རེད་བ། ང་ཚོ་ལྟ་དུས་ཙམ་པ་སྣང་བ་གཏོང་གི་འདུག་ཨ་ལ། ཁ་ཐུག་ད་དུང་གྲ་མར་ཞུས་བྱས་ད་དུང་འོ་ཡ། ཨ་ནི་སྐྲ་ནས་འཐེན་བྱས་ས་མི་བ་མ་བྲལ་བྱས་ཨ་ནི་གློག་ཁང་ཞིག་གི་འོག་ལ་རེད་བ་རྡོག་རྒྱག་གཞུས་ད་དུང་གཟབ་གཟབ་ལ་བའི་ཞིབ་ཅིག་གཞུ་གི་འདུག་ད་སྐབས་དེ་དུས་ཙམ་པ་ངས་ཅོ་ད་ངས་འདི་འོ་ཡ་ལམ་སང་ཕ་གིར་ཕྱིན་བྱས་བུ་འདི་གཏོར་ག་ཟེར། ད་མ་གཏོར་ལབ། ད་ཡིན་ནའི་ལས་ལམ་སང་ཉེན་རྟོག་པ་ལ་སྙན་ཞུ་ཞིག་ལབ་བྱས། ཨ་ནི་ཉེན་རྟོག་པ་ལ་སྙན་སེང་ཞུས། ལམ་སང་བུ་མོ་འདི་ཚུར་ཁྲིད། འོ་ཡ། ཨ་ནི་དེ་འདྲ་བྱས། ད་བུ་མོ་འདི་ཚུར་ཁྲིད་ཡོང་དུས་ཙམ་པ་དངོས་གནས་བྱས་ན་ང་གཉིས་འོ་ཡ་ཨ་ནི་ངོ་ད་དེ་འདྲ་རྐང་གཅིག་ཤེས་ཀྱི་ཡོད་མ་རེད། ད་ཡིན་ནའི་ལས་མོ་རང་ང་ཞིབ་ཅིག་འཐམས་བྱས་ངུས་བྱས་རེད་བ། འོ་ཡ། ཨ་ནི་ལྷ་ས་སླེབས་བྱས་ལོག་ཆོག་ཏུ་ཕྱིན་སོང་། ཡིན་ནའི་ལས་ཐེངས་མ་དང་པོ་འོ་ཡ་ཨ་ནི་སོ་སོ་སྡུག་བསྔལ་མྱངས་པའི་སྐབས་ལ་ཡ་སོ་སོ་འོ་ཡ་ཨ་ནི་ག་འདྲས་སུ་ད་རེ་བ་མེད་བྱས་བྱས་བསྡད་བསྡད་དུས་ཙམ་པ་མི་གཅིག་གིས་རོགས་པ་བྱས་པ་ཐེངས་མ་དང་པོ་ཡིན། འོ་ཡ། ཨ་ནི་ང་ཐམས་ཅད་ཞིབ་ཅིག་ངུ་ག་བྱེད་ཀྱི་འདུག་ད་ཡང་ངས་འདི་བ་རེད་བ་སེམས་གསོ་རེ་བཏང་། ཨ་ནི་དེ་འདྲ་བྱས་བྱས་ཨ་ནི་ཉེན་རྟོག་པ་སྒུག་བྱས་བསྡད་པ་རེད། ད་དེའི་བརྒྱུད་རིམ་ཁྲོད་ལ་མོ་རང་ང་ག་རེ་ཟེར་གྱི་འདུག་ཟེར་སོང་ན། ད་ཁོ་གཉིས་རེད་བ་ཚོང་ཁང་དེ་འདྲ་ཡོད། ཨ་ནི་ཚོང་ལས་ཨོ་ཙི་ཡོད། ད་དེ་འདི་ཙམ་པ་ཚོང་ཁང་བཙུགས་ཡག་གི་དངུལ་ཆ་ཚང་ལ་མོ་རང་གི་པ་ཕ་ལ་སྤྲད་རོགས་ལབ་ཡིན། དེ་མ་ཚད་རེད་བ་ཁོ་གཉིས་ཀྱིས་ད་མི་ཚོང་རྒྱབ་དགོས་རེད་བ། ཚོང་ཁང་བཙུགས་བྱས་བཞག་པའི་འགྲིག་མ་རེད་བ། ཚོང་གི་ད་འདི་འདྲ་འཚོལ་དགོས་རེད་བ། སྐུ་མགྲོན་དང་དེ་འདྲ་འདི་གའི་ཆ་ཚང་མོ་རང་འཚོལ་གྱི་ཡོད། འོ་ཡ། ད་དགོང་དག་དོ་དགོང་དགོང་དག་སོར་ཞིག་ནས་ལས་ད་ཁོ་གཉིས་རེད་བ། འོ་ཡ། ཨ་ནི་མོ་རང་འདི་འདྲ་ཡིན་པ་འདྲ། ད་འདི་འདྲ་ཚོང་ཤག་དེ་འདྲས། འོ་ཡ། མཉམ་པོ་ཁ་ལག་ཟ་ག་ཕྱིན། མར་ཡོང་དུས་ཙམ་པ་ཨ་ནི་མོ་ཊ་ནས་བབས་མ་བབས་ཁུར་ནས་ཅོག་དེ་ལ་མཉམ་པོ་འདུག་ག་ད་ར་བཟི་བས་སོ་བྱས་པ་འདྲ་གང་ལྟར་གཏོང་ཤག་དེ་འདྲ་བྱས་བྱས་དོན་དག་རྐང་རྗེས་མེད་པ་ཞུ་གི་འདུག་ཞིབ་ཅིག་གཏོར་ཞུས། གཏོར་བ་འདི་ད་ང་རས་མཐོང་བྱུང་ང་ལ། དེ་འདྲ་ཡིན་དུས་ཙམ་པ་ད་མོ་རང་ཕ་མ་ལས་ས་ཐག་རིང་པོ་རེད། ད་དེ་འདྲ་ཡིན་དུས་ཙམ་པ་ད་སྔས་མ་ཕ་མས་རེད་བ་ང་ཅོག་འདི་མཉམ་པོ་བསྡད་བཅུག་གི་མ་རེད། ཡིན་ནའི་ལས་ངས་ཨུ་ཚུགས་རྒྱབ་བྱས་རེད་བ། སྤོ་ཅོག་ང་ཡག་པོ་ཞིབ་ཅིག་བྱེད་ཀྱི་ཡོད་ལབ་བྱས། ཨ་ནི་ཕ་མ་གཉིས་ལ་ཞུ་བ་རྒྱབ་དང་མ་རྒྱབ་རྒྱབ་བྱས། ད་ཁ་སང་ལོ་གསར་མ་བཏང་ཚེ་དེ་བ་ལ་འོ་ཡ་ཆང་སའི་པ་སེ་ལེན་པ་ཡིན། ད་ད་ལྟ་ཆང་སའི་པ་སེ་ལེན་བྱས་ལོ་ཕྱེད་ལ་འགྲོ་གི་མི་འདུག་ཁོ་རང་ཚོ་ལོ་ཕྱེད་ནས་གདོང་རིས་ངོ་མ་མངོན་ཚར་གྱི་འདུག་དེ་ཡིན་དུས་ཙམ་པ་ད་སོ་སོ་ལ་འཇོན་ཐང་རྐང་རྗེས་ཡོད་མ་རེད་བ། འོ་ཡ། ཨ་ནི་ཚོང་ཁང་བཙུགས་ཡག་གི་དངུལ་འདི་ཨ་ཅེ་གི་ཕ་མའི་རྩ་ནས་ལེན། ཨ་ནི་སྐུ་མགྲོན་དང་དེ་གས་འཚོལ་ཡག་ཆ་ཚང་ལོ་ཨ་ཅེས་འཚོལ། སོ་སོ་ར་བཟི་བ་དང་ཨ་ཅེ་གཏོར། ཁོ་ལང་ཚོ་འཕྲོ་བརླག་ག་རེ་གཏོང་དགོས་རེད་ད། དངོས་གནས་བྱས་ན་སྤུ་གུ་བུ་དེའི་རིགས་འདི་དངོས་གནས་དྲང་གནས་བྱོལ་སོང་རང་རེད། ཁོ་ཁྱི་ནང་བཞིན་རེད། དངོས་གནས་ང་ཚོ་གི་ཁྱི་ཞིག་གསོས་པ་ཤ་ཤ་ནས་ལས། འོ་ཡ། ཨ་ནི་རྔ་མ་གཡུག་གཡུག་བྱས་བྱས་ང་ཚོ་ཡ་ལྕེ་ནར་ནར་བྱས་བྱས་བྱམས་པོ་བྱེད་ཀྱི་འདུག་ག་བདག་པོ་ལ། ཁོ་དེ་འདྲས་ཡོད་མ་རེད་ད། ཁོ་ལམ་ཁ་ཟུར་ལ་མིའི་དཀྱིལ་ལ་ཡ་ད་ག་རབ་ཞིག་གཏོར་དགོས་རེད། ད་མདང་དགོང་དགོང་དག་གལ་སྲིད་ང་ཚོ་མེད་པ་ཤ་ཤ་ན་ཉེན་རྟོག་པ་ལ་སྙན་སེང་ཞུས་བྱས་བུ་མོ་འདི་ཚུར་འཐེན་རོགས་མ་བྱས་པ་ཡིན་ན་ཁོས་བུ་མོ་འདི་བསད་ཡག་གི་ཉེན་འདུག་དངོས་གནས་ཁོ་ལ་ལག་ཆ་ཅིག་ཡོད་ན་ད་བསད་རྐྱང་རེད་ཤག་པས། དགྲ་མཐོང་བ་ནང་བཞིན་ཞིག་གཏོར་རྒྱུ་མི་ཤེས། སོ་སོའི་བཟའ་ཚང་ཡིན་པའི་སོར་རྐང་རྗེས་བྱེད་ཀྱི་མི་འདུག་དེ་འདྲ་ཡིན་དུས་ཙམ་པ་ཨ་ནི་ང་རང་ཚོས་ད་བརྙན་ཐུང་འདི་བཟོས་རྗེས་རེད་བ། གཙོ་བོ་ག་རེ་ཞུ་སྙིང་བྲོ་སོང་ཟེར་ན། གནམ་འོག་གི་བུད་མེད་ཆ་ཚང་ལོ་གནས་ཚུལ་དེ་འདྲ་མ་ལྷག་ཤོག་ཤིག་གལ་སྲིད་ལྷག་སོང་ན་ཁྱེད་རང་ངེས་པར་དུ་ཁྲིམས་ལུགས་ཀྱི་ཆ་རྐྱེན་དེ་བེད་སྤྱོད་བཏང་རྗེས་སོ་སོ་སྲུང་སྐྱོབ་བྱེད་བཞིན་དགོས་ཀྱི་རེད། ད་མདང་དགོང་དག་བུ་མོ་དེའི་ངོས་ནས་བཤད་ན་ངས་ཉེན་རྟོག་པ་སྙན་སེང་ཞུས་པ་རེད། དེ་ནས་ངུས་བྱས་བསྡད་པའི་མི་ཞིག་གཞན་དག་ཐད་ལ་རྐང་རྗེས་བསམ་བློ་འཁོར་གྱི་ཡོད་ས་མ་རེད། དེ་འདི་ཙམ་པ་ངས་མོ་རང་ག་རེ་ལབ་ཡིན་ཟེར་ན། རང་ད་ལྟ་གཞུས་འདུག་ག་གདོང་སྒང་ལ། གདོང་སྒང་ལ་གཟབ་གཟབ་གཞུས་རྗེས་གཟབ་གཟབ་ལག་པའི་རྗེས་དང་དེ་བཞག་ཁོ་ན་ཚོ་སྐྲངས་རྗེས། འོ་ཡ། འདི་པར་རྒྱོབ། དེ་ནས་ལག་པ་དེ་བ་རྨ་བཟོས་ཤག་འདི་གས་ཆ་ཚང་པར་རྒྱོབ། ཉར་དུས་རང་། འོ་ཡ། ཨ་ནི་དཔང་རྟགས་བླུག་གི་རེད་ལབ། ཁྱེད་གཉིས་བཟའ་ཚང་བར་གྱི་གནས་ཚུལ་འདི་ད་ང་ཇུས་གཏོགས་ཡོད་མ་རེད་བ། འོ་ཡ། ག་རེ་བྱེད་ཀྱི་ཡོད་ནའི་ལས་ད་དེ་སོ་སོ་བསམ་བློ་གཏོང་ཡིན་ནའི་ལས་དཔང་རྟགས་དེ་གས་ཀྱིས་རང་ལ་ཕན་ཐོགས་རེད། འོ་ཡ། ཉར་བས། དེ་ནས་ང་རང་ཚོ་ཉེན་རྟོག་པ་སླེབས་རྗེས་རེད་བ། སྐད་བཤད་དུས་ཙམ་པ་ཉེན་རྟོག་པས་ཀྱི་ད་ཅོག་དེ་ཁ་པར་བརྒྱབ་སོང་ང་། རང་གི་སོ་སོའི་ཨ་ཅེ་གཏོར་འདུག་ག་རང་ག་པར་ཡོད། ང་ཚོ་དེ་ཤོག་ཨ་ཟེར་ཙམ་པ་ཁོས་ཉེན་རྟོག་པ་ལ་བཤད་བཤད་གྲ་མ་ཞིག་བཏང་བྱས་བཞག་སོང་། དངོས་གནས་ད་ཁྱོ་ག་དེ་འདྲས་བྱོལ་སོང་རང་རེད་ཤག་བྱས་ཙང་འོ་ཡ། ང་ཚོ་བུད་མེད་ལྷན་རྒྱས་ཆང་ས་རྒྱབ་དུས་མིག་ཕྱེ་ཕྱེ་བྱས་ལྟ་རྒྱུ་རེད་འདུག་ག་ཁོ་རང་ཚོ། འོ་ཡ། ཨ་ནི་ཁ་ནས་ཨང་སྙིང་རྗེ་པོ་རེད་པ། དགའ་པོ་ཡོད་ད་ཟེར། ཕྱི་སྒོ་དེ་ལ་ལྟ་ཡ་ཅི་མི་འདུག་ཁོ་རང་ཚོ། དེ་ཡིན། གཉིས་དེ་ག་རེ་ཟེར་ན། ང་རང་ཚོའི་གི་ལྷན་རྒྱས་བུ་ལྷན་རྒྱས་རེད་པ། སྐྱེས་ཕོ་གསར་ཟེར་རེད་པ། ད་ང་ཚོའི་གི་འོ་ཡ། ཨ་ནི་ང་ཚོའི་གི་སྐྱེས་ཕོ་ཟེར་དུས་ཙམ་པ་རེད་པ། ཁོག་པའི་ནང་མདའ་གཞུང་མདུང་གཞུང་གི་སྙིང་སྟོབས་ཤིག་དགོས་མ་རེད་པས་ལ། ད་སོ་སོ་འཇོན་ཐང་མེད་པ་འདི་ཆ་ཚང་ལོ་ཨ་ཅེའི་འཇོན་ཐང་ཡོད་པ་འདི་མིག་ཚ་བྱས་ནི་གཏོར་དང་མ་གཏོར་གཏོར་ཆོག་ག་རེ་འདུག་གས། དེ་འདྲ་ཡིན་དུས་ཙམ་པ་ང་རང་ཚོའི་གི་ཁྱིམ་ཚང་གི་དྲག་ཤུགས་ཟེར་མཁན་འདི་འོ་ཡ། ཕོ་མོ་གཉིས་ཆ་གི་ཐོག་ནས་འགོ་བཙུགས་རྗེས་འོ་ཡ། འདི་མེད་པ་བཟོ་ཡ་འདི་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་དངོས་གནས་མདང་དགོང་ད་ཨ་ཅེ་འདི་སྙིང་རྗེ་ཡ་རེད་ཤག་དངོས་གནས། ད་དེ་འདྲ་ཡིན་དུས་ཙམ་པ་ཁྱེད་རང་ཚོ་བརྙན་ཐུང་འདི་ངེས་པར་དུ་བརྒྱུད་སྐུར་གང་མང་གནང་ཤོག་ཨ། རྒྱུ་མཚན་ག་རེ་ཟེར་ན་ད་ལྟ་སྤྱི་ཚོགས་འདིའི་སྒང་ལ་འདི་འདྲས་མང་པོ་ཞེ་པོ་ཅིག་ཡོད་རེད། བྱས་ཙང་དེ་བས་ཀྱང་མང་བའི་གི་བུད་མེད་སོ་སོའི་སྲུང་སྐྱོབ་བྱེད་ཐུབ་དང་དེ་བས་ཀྱང་མང་བའི་སྤུ་གུ་བུ་ལ་སྦྱིན་བདག་སྟོན་ཐུབ་ཤིག་འོ་ཡ། གལ་ཆེན་པོ་ཞེ་པོ་ཅིག་རེད་ཤག་ང་རང་ཚོའི་གི་བརྙན་ཐུང་འདི་བདེན་གཙང་སྒྲོན་ཕ་ཕིང་ལོ་གང་མང་ཞིག་གནང་ཤོག་ལ།